ཁ་སང་རེས་གཟའ་མིག་དམར་ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་གཉིས་སིང་ག་པོར་དུ་ལོ་རྒྱུས་དོན་སྙིང་ལྡན་པའི་མཇལ་མོལ་ལྷན་འཛོམས་གནང་ནས། བྱང་ཀོ་རི་ཡས་ཨ་ནི་རྡུལ་ཕྲན་གོ་མཚོན་མེད་པ་བཟོ་རྒྱུ་ལ་ཡ་གྲོས་མཐུན་བཞག་ཡོད་པ་རེད། ཡིན་ན་ཡང་གྲོས་མཐུན་གྱི་འབྲུ་དོན་རྣམས་དོན་འཁྱོལ་ཐུབ་ཀྱི་ཡོད་མེད་དེ་མ་འོངས་པ་ལག་ལེན་ཇི་ལྟར་གྱི་ཡོད་མེད་ལ་ཡ་རག་ལས་རྒྱུ་རེད། བྱས་ཙང་ད་རིང་གི་བརྗོད་གཞི་གཉིས་པ་དེ་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་མཇལ་མོལ་ལྷན་འཛོམས་ཀྱི་གྲུབ་འབྲས་དང་མཐུན་ཕྱོགས་རྒྱལ་ཁབ་ལ་ཡ་ཤུགས་རྐྱེན་གང་ཡོང་གི་ཡོད་པ་སོགས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ཨ་ནི་གོང་དུ་ཞུས་པའི་བརྗོད་གཞི་གླེང་མོལ་ཆེད་དུ་འདི་ག་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་འདུག་ཅེས་གདན་འདྲེན་ཞུས་ཡོད། རྡོ་རྗེ་ཚེ་བརྟན་ལགས་ད་རིང་ལས་རིམ་ཕེབས་པ་ལ་ཐོག་མ་ངས་དགའ་བསུ་ཞུ་གི་ཡིན། བྱས་ཙང་ད་འདས་པའི་ཟླ་བ་གཅིག་ཟེར་ནའི་རེད། གང་ལྟར་དུས་ཚོད་མང་པོ་ཅིག་ལ་ཡ་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་ཅིག་མཇལ་མོལ་ལྷན་འཛོམས་གནང་གི་རེད་གནང་གི་མ་རེད་ཅེས་ད་གང་ལྟར་ཅིག་གནས་ཚུལ་འགྱུར་བ་མང་པོ་ཅིག་ཕྱིན་པའི་རྗེས་ལ་ད་ཁ་སང་ཕྱི་ཚེས་12་ཉིན་དེ་མཐའ་མ་དེ་མཇལ་འཕྲད་འདུག་ཅེས་གནང་བ་རེད། དང་པོ་དེ་ལ་ཡ་ཅིག་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་གཉིས་མཇལ་མོལ་ལྷན་འཛོམས་གནང་ཡས་ཀྱི་ཐུག་ཡས་ཀྱི་བརྒྱུད་རིམ་འདྲ་པོ་དེ་ད་ཅིག་ཨ་ལས་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་བ་ན་ག་འདྲས་བྱུང་བ་རེད་དེ། ད་བརྒྱུད་རིམ་དེ་ཟེར་ན་ཀྱང་ད་ལྟ་སོང་སོང་བ་རེད། ཅིག་ཟླ་བ་གསུམ་གྱི་གོང་བ་རྩ་བ་ཉིད་ནས་ཅིག་ད་འདི་འདྲ་ཐུག་ཐུབ་ཀྱི་བསམ་ནས་སུ་གང་གི་རེ་བ་བརྒྱབ་ཡོད་མ་རེད་ལ། སུ་གང་གི་དཔེ་དེ་གྲ་སྒྲིག་བྱེད་ཀྱི་ཡོད་མ་རེད། 2017་གྱི་སྤྱི་ཟླ་དང་པོ་ནས་2018་ཀྱི་སྤྱི་ཟླ་དང་པོ་བར་དུ་བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེ་ཤུགས་འཕུར་མདའ་ཐེངས་དྲུག་ཚོད་ལྟ་བྱས་ཏེ། ན་ནིང་དབྱར་ཁ་དཔེ་དེ་ཨ་རི་གི་དམག་རྒྱག་ཆོག་ཆོག་བྱས། ད་ཀོ་རི་ཡ་ཕྱེད་གླིང་ང་དམག་ལངས་ཀྱི་རེད་བསམ་བྱས་དེ་འདྲ་འདྲ་ཅིག་གྲ་སྒྲིག་བྱས་པའི་སྐབས་དེ། ད་ཕྱི་ཟླ་གཉིས་པའི་ནང་ལྷོ་ཀོ་རི་ཡ་རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་དེ་ཚུགས། དེ་ནས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་དམིགས་བསལ་སྐུ་ཚབ་ཚོགས་པ་ཅིག་བྱང་ཀོ་རི་ཡ་ཕེབས། དེ་ནས་བྱང་ཀོ་རི་ཡ་མཉམ་དུ་དཔེ་དེ་རྩེད་མོ་དེ་འགྲན་བསྡུར་བྱེད་རོགས་བྱས་ཟེར། དེ་ནས་ཁོང་ཚོ་འབྲེལ་བ་ཡག་རེ་ཅིག་ཕྱིན། བྱང་ཀོ་རི་ཡ་ལྷོ་ཀོ་རི་ཡ་ཨོ་ལིམ་ཕིག་གི་ཡོང་ཡ་དེ་ནས་ཕྱིན། དེ་ནས་ཁོང་ཚོ་བཀའ་མོལ་ག་རེ་གནང་ཡོད་མེད་དེ་ཚུར་ཨ་རིའི་སྲིད་འཛིན། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་སྐུ་ཚབ་དེ་ཚོ་ཕོ་བྲང་དཀར་པོ་ཕེབས། སྲིད་འཛིན་ཌོ་ནལ་ཁྲམ་དེ་བཀའ་མོལ་ག་རེ་གནང་ཡོད་མེད་དེ་ཚོ་ཚང་མ་སྙན་སེང་ཞུས། དེ་འདྲ་བྱས་ནས་དེ་ནས་སྐབས་དེ་དུས་ནས་ཌོ་ནལ་ཁྲམ་གྱིས་ང་ཀིམ་ཇོང་ཨུན་ཐུག་གི་ཡིན་ཟེར། འོ་འདུག་སེ་བྱུང་ནས་བྱུང་རིམ་ད་མདོར་བསྡུས་བྱས་ན་དེ་འདྲ་རེད་ད། བྱས་ཙང་ད་དཔེར་ན་ཅིག་གི་བྱང་ཀོ་རི་ཡའི་གི་འགོ་ཁྲིད་ཀིམ་ཇོང་ཨུན་ཡིན་ན་ད་ཟླ་བ་གསུམ་གོང་ལ་ཡིན་ན་ཨ་རིའི་སྲིད་འཛིན་གྱི་ཆ་མཚོན་པ་ཡིན་ན། ད་ཅིག་མེ་ཤུགས་འཕུར་མི་བསད་མཁན་རེད། ད་ཅིག་གདུག་རྩུབ་བཏང་མཁན། མི་བསམ་བློ་བཏང་ཡ་མི་ཆུང་ཆུང་ད་སྐྱོན་བརྗོད་ཞེ་པོ་ཅིག་བྱས་ནས་གང་ལྟར་དམའ་འབེབས་མཚམས་མཚམས་དམའ་འབེབས་བྱས་པ་རེད། ཡིན་ནའི་ད་ཁ་སོ་ད་མི་གང་ག་གི་ལོ་རྒྱུས་དོན་སྙིང་ལྡན་པའི་གི་མཇལ་མོལ་ལྷན་ཚོགས་བྱུང་བ་རེད་བཤད་བསྡད་ཀྱི་ཡོད་རེད། ད་ཁོ་མཇལ་མོལ་ལྷན་འཛོམས་ཀྱི་གྲུབ་འབྲས་ཐོག་ལ་ཡ་དབྱེ་ཞིབ་པ་ཚོས་འགྲེལ་བཤད་སྣ་ཚོགས་བརྒྱབ་བསྡད་ཀྱི་འདུག་ཨ། ཡིན་ན་ཡང་ད་ད་རེས་མཇལ་མོལ་ལྷན་འཛོམས་འདི་དཔེར་ན་ཅིག་གི་ད་ལྟ་ཁོང་ཚོ་རྡོ་རྗེ་ཚེ་རིང་གསུངས་ནས་མི་མང་པོ་ཅིག་ཟླ་བ་གསུམ་གོང་ལ་དེ་འདྲ་ཡོང་གི་བསམ་བསམ་ཡོད་མ་རེད། སྣང་བའི་ཡུལ་ལ་ཡོད་མ་རེད་བ། ད་དུང་ཁོ་ཚོ་ཕྱིན་ན་དམག་རྒྱག་མི་ཡོང་ཟེར་བའི་ཞེད་སྣང་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་གི་མཇལ་མོལ་ལྷན་འཛོམས་གནང་ཐུབ་ཡས་འདི་གི་ཆ་རྐྱེན་གཙོ་བོ་རེད་བ་འདི། སྲིད་འཛིན་ཁྲམ་དང་ཀིམ་ཇོང་ཁོ་རང་གཉིས་སྒེར་གྱི་ནུས་པ་ལ་བརྟེན་ནས་བྱུང་བ་ཅིག་རེད་པས། ཡང་མིན་ན་དེ་མ་ཡིན་པའི་གི་ད་ཁྱིམ་མཚེས་རྒྱལ་ཁབ་ཡིན་ནའི་རེད། ད་དཔེར་ན་རྒྱ་ནག་ཡིན་ནའི་རེད། ལྷོ་ཀོ་རི་ཡ་ཡིན་ནའི་རེད། དེ་ཚོའི་གི་ཡ་ད་ཅ་ཡང་དེ་བ་ལ་ཡ་ཅིག་ནུས་པ་མཉམ་སྤུངས་བྱས་ནས་བྱུང་བ་ཅིག་རེད། དེ་ག་འདྲས་རེད། ད་དེ་རྒྱུ་རྐྱེན་མང་པོ་ཡོད་རེད། ད་ཉམས་ཞིབ་པ་ཚོ་གིས་ན་རྒྱུ་རྐྱེན་མང་པོ་ཅིག་བགྲང་གི་འདུག་ཡིན་ན་ད་དེ་ནང་གི་གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན། ག་དུས་ཡིན་ན་མི་ཁྱེད་རང་སྟོབས་ཤུགས་ཡོད་པ་དང་ཁྱེད་རང་རྦད་དེ་དོགས་ཟོན་བྱེད་དགོས་སྐབས་དེ་འབྲེལ་བ་བྱེད་ཀྱི་རེད་མ་གཏོགས། ཁྱེད་རང་སྟོབས་ཤུགས་མེད། ཁྱེད་རང་རྦད་དེ་ཅིག་དཔལ་འབྱོར་སྟོབས་ཤུགས་མེད། དམག་གི་སྟོབས་ཤུགས་མེད། མི་གི་རྦད་དེ་འཕྲུལ་རིག་ལག་རྩལ་གྱི་སྟོབས་ཤུགས་མེད་སྐབས་དེ་ཁྱེད་རང་ཁ་ཡ་ཅིག་རག་གི་མ་རེད། ད་ན་ནིང་2017་དེ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པ་མ་ཚད། རྦད་དེ་གླིང་ཕྲན་ནས་གླིང་ཕྲན་བར་དུ་རྦད་དེ་བརྒལ་ཐུབ་པའི་དེ་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས། དེ་རྩེ་དེ་རྡུལ་ཕྲན་མཚོན་ཆ་ཁྱེར་དུ་མཚོན་ཆ་དེ་དངོས་གནས་ཡོད་རེད་བ། ཡོད་པའི་དེ་རྒྱུ་རྐྱེན་གཙོ་བོ་དེ་རེད། རྒྱུ་རྐྱེན་དེ་ལ་བརྟེན་ནས་ལྷོ་ཀོ་རི་ཡ་ཡིན་ན་བདེ་འཇགས་ཉེན་ཁ་སྔར་ལས་ཆེ་རུ་ཕྱིན་པ་རེད། དེ་མངའ་ཁུལ་ཉི་ཧོང་། ད་དེ་ནས་ཨ་རི་གི་མཐུན་གྲོགས་རྒྱལ་ཁབ་ཚང་མ་ཕྱིན་པ། དེ་མ་ཟད་ཨ་རི་གི་རྦད་དེ་ཨ་རི་རང་རྦད་དེ་ཉེན་ཁ་ཐུག་ཡ་འདི་འདྲ་གི་གནས་སྟངས་ཅིག་བྱང་ཀོ་རི་ཡ་སྟོབས་ཤུགས་དེ་རྡུལ་ཕྲན་མཚོན་ཆ་ཡོད་དུས། ད་ཁོ་སྣང་མེད་བྱས་ནས་སྔ་མ་བྱས་ན་བཞག་མི་ཐུབ་ཡ་རྒྱུ་རྐྱེན་གཙོ་བོ་དེ་དེ་གཅིག་རེད། གཉིས་པ་དེ་ནི་ད་ལོའི་ཨོ་ལིམ་ཕིག་གི་སྐབས་ལྷོ་བྱང་ཀོ་རི་ཡ་གཉིས་ཆ་གི་འབྲེལ་བ་དེ་ཡག་རེད་ཅེས་སོང་། ལྷག་པར་དུ་བྱང་ཀོ་རི་ཡ་རྦད་དེ་སྲིད་ཇུས་མཁྲེགས་པོ་འཛིན་དགོས་ཟེར་བའི་གཞུང་དེ་འོས་འདེམས་ནང་ཤོར། འདི་སྔོན་མ་ནས་རྦད་དེ་ད་2000་དུ་བ་ནས་རྦད་དེ་ཅིག་བྱང་ཀོ་རི་ཡ་རྦད་དེ་འབྲེལ་བ་ཡར་རྒྱས་གཏང་དགོས་དུས། ཀོ་རི་ཡ་ནང་ཁོངས་ཀྱི་རྦད་དེ་འབྲེལ་བ་ཡག་རེ་གཏང་དགོས་ཟེར་ནས་སྲིད་དོན་ཚོགས་པ་དེ་རྒྱལ་ཁ་ཐོབ། ལྷག་པར་དུ་ད་ལྟའི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན། སྐབས་དེ་དུས་བྱང་ཀོ་རི་ཡ་འབྲེལ་བ་ཡར་རྒྱས་གཏང་མཁན་དེ་འདྲ་གི་གཞུང་གི་ནང་གི་ཕྱག་ལས་གནང་མཁན་གཙོ་བོ་ཅིག་ཡིན་དུས། དེ་རྒྱུ་རྐྱེན་མང་པོ་ཅིག་ཡོད་རེད། གཙོ་བོ་དེ་མིན་འགྲོ་བསམ་གྱི་འདུག། བྱས་ནས་ད་དཔེར་ན་སྲིད་འཛིན་ཀྲམ་དང་ཅིག་ཀིམ་ཇོང་ཨུན་གཉིས་ཆེས་མཐོའི་ལྷན་འཛོམས་གནང་ས་དེ་ད་དཔེར་ན་ད་ས་ཆ་མང་པོ་ཅིག་གདམ་ག་བྱས་ཡོད་ཀྱི་རེད་རེད་བ། ཡིན་ནའི་མཐའ་མ་དེ་ལ་ཡ་སིང་ག་པུར་བདམས་པ་རེད། སིང་ག་པུར་བདམས་དགོས་ཡས་དེ། ས་ཐག་ཉེ་མཚུངས་བྱས་པ་ཡིན་ན་ཨ་རི་ལ་ཡིན་ན་ས་ཐག་རིང་པོ་ཞེ་པོ་ཅིག་རེད། བྱང་ཀོ་རི་ཡ་ཏོག་ཙམ་ཐག་ཉེ་ཡིན་གྱི་རེད། ཡང་དེའི་གོང་ལ་ཡང་བྱང་ཀོ་རི་ཡ་དང་སིང་ག་པུར་གཉིས་ཡང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཅིག་འདི་གས་རེད་མི་འདུག་བ། ཡོད་ཙང་ནས། ལྷན་འཛོམས་གནང་ས་དེ་སིང་ག་པུར་བདམས་དགོས་ཡའི་རྒྱུ་མཚན་ག་རེ་རེད། ཨ་ནི་དཔེར་ན་ལྷན་འཛོམས་གནང་བའི་རིང་ལ་ཡ་དཔེར་ན་ད་འགྲོ་གྲོན་དང་དེ་ཚོའི་སྒང་ལ་ཡ་ད་དཔེར་ན་ཨ་རི་ལ་ཚོགས་པ་ཡིན་ན་ཨ་རིའི་འགྲོ་སོང་བཏང་གི་རེད། བྱང་ཀོ་རི་ཡ་ཚོགས་ན་བྱང་ཀོ་རི་ཡའི་འགྲོ་སོང་བཏང་བ་བྱེད་ཀྱི་རེད་བ། ད་རིང་རྒྱལ་ཁབ་ཐུན་མོང་གཅིག་ལ་ཚོགས་པ་རེད་བ། བར་བཞུགས་རྒྱལ་ཁབ་ཅིག་ལ་ཡ། དེ་སིང་ག་པུར་བདམས་དགོས་རྒྱུ་མཚན་ག་རེ། དེ་འགྲོ་སོང་ཚོ་ག་འདྲ་བྱས་འདུག་དེ་སིང་ག་པུར་བདམས་དགོས་ཡ་དེ་རྒྱུ་མཚན་ཏན་ཏན་ངེས་ཅན་ཅིག་ཡོད་རེད། ཐོག་མ་དེ་སུའི་ཙི་ལན། ནོར་ཝེ། ཕྱི་སོག་འདི་ཚོ་གསུམ་གྱི་དཔེ་དེ་མགྲོན་བདག་ཅིག་ཡིན་ཟེར་དེ་བྱས་ཕར་ཅིག་ཚུར་ཅིག་མཐའ་མ་སིང་ག་པུར་དེ་བདམས་པ་རེད། བདམས་དགོས་ཡ་རྒྱུ་མཚན་དེ་གཅིག་ནི་ཨེ་ཤི་ཡའི་ནུབ་ཕྱོགས་དང་ལྷག་པར་དུ་ཅིག་ཨ་རི་གི་ཤུགས་རྐྱེན་ཐེབས་ས་དེ་བྱང་ཀོ་རི་ཡ་འགྲོ་འདོད་ཡོད་མ་རེད། ཁོང་ཚོ་བདེ་འཇགས་ཀྱི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ལྷག་པར་དུ་དེ་ནས་ད་ཡུ་རོབ་ར་དེ་ར་དཔེ་དེ་སྤྱི་ལེ་སྟོང་ཕྲག་མང་པོ་འཕུར་དགོས་ན་ཁིམ་ཇོང་ཨུན་གྱི་གནམ་གྲུ་དེ་དཔེ་རྙིང་པ་རྙིང་པ་རེད། ཁོ་ཚོ་གནམ་གྲུ་གཅིག་མ་ཞོག་མར་ཟེར་འདུག་གནམ་གྲུ་ད་དེ་འདྲ་གཉིས་གཅིག་ཡོད་རེད། ཡོད་པ་དེ་1960ཐམ་པའི་ལོ་ཨུ་རུ་སུ་གི་གསར་པ་བཟོས། 63ལོ་ཨ་ནི་འཕུར་ཡ་འགོ་བཙུགས་ཡ་དེ་འདྲ་གི་ཅིག་རེད། ད་ད་ལྟ་བར་དུ་94ལོ་གནམ་གྲུ་དེའི་རིགས་དཔེ་དེ་ད་ཧ་ལམ་མེད་པ་བྱས་ནས་ད་གད་སྙིགས་གཡུག་ས་ན་གཡུག་ཚར་བའི་དེ་འདྲ་གི་གནམ་གྲུ་མ་གཏོགས་ཅིག་བཙོང་ཡ་ཡོད་རྒྱུ་དེ་འདྲ་ཅིག་གནམ་གྲུ་ཡིན་ས་མ་རེད། གཅིག་དེ་ཁིམ་ཇོང་ཨུན་གྱི་གནམ་གྲུ་དེ་ཐག་རིང་པོ་འཕུར་ཐུབ་ཀྱི་མེད་པའི་གཉིས་རེད། དེ་ནས་ད་ས་ཆ་ཐག་ཉེ་ལོས་ཕྱིན་པ་ཡིན་ན་སོག་ཡུལ་ཧ་ཅང་ཐག་ཉེ་གི་རེད། ད་བྱང་ཀོ་རི་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ང་ཚོ་དཔལ་འབྱོར་དང་ཚོང་ལས་བཀག་སྡོམ་བྱས་ང་ཚོ་འགྲོ་གྲོན་བཏང་ཡ་མེད། གང་ལྟར་འགྲོ་གྲོན་བཏང་ཡོད་མ་རེད། འགྲོ་གྲོན་མ་བཏང་ཡ་ད་ཐེངས་ཀྱི་དཔེ་དེ་སིང་ག་པུར་གཞུང་གི་བྱང་ཀོ་རི་ཡ་གི་དཔེ་དེ་སྐུ་ཚབ་ཚོགས་པ་དང་ཆ་ཚང་མགྲོན་ཁང་ཆ་ཚང་སིང་ག་པུར་གཞུང་གི་ཨ་སྒོར་ས་ཡ་15ནས་20ཙམ་སིང་ག་པུར་གཞུང་རང་གིས་བཏང་བྱས། ད་ལྟ་བྱང་ཀོ་རི་ཡའི་དཔེ་དེ་སྐུ་ཚབ་བསྡད་ས་དེ་རི་ཇིས་མགྲོན་ཁང་ཆེན་མོ་དེ་ནང་ཡོང་དུས་ཞོགས་ཇ་གཅིག་ག་དཔེ་དེ་ཨ་སྒོར་47རེད་འདུག་བ། 47། ད་ཁིམ་ཇོང་ཨུན་གྱི་སྐུ་སྲུང་འདྲ་དེ་ཚོ་ད་ཐེངས་དང་པོ་ཕྱི་ལོགས་བྱུང་དུས་ད་དཔེ་དེ་ཁ་ཤས་ཀྱིས་ཨ་རི་གི་ཁ་ལག་འདམ་གི་འདུག་ཟེར། ཁ་ཤས་ཀྱིས་རྒྱ་ནག་གི་ཁ་ལག་འདམ་གི་འདུག་ཁ་ཤས་ཀྱིས་ན་འདྲ་མི་འདྲ་ད་གོ་སྐབས་ལེན་བྱེད་ཟེར་གི་འདུག་ཞོགས་ཇ་གཅིག་པོ་ཨ་སྒོར་47རེད། ཉིན་གུང་དང་དགོང་དག་ཁ་ལག་རེ་རེ་ཨ་སྒོར་100གི་ཡན་དུ་མ་གཏོགས་མེད་པ་དེ་འདྲ་བྱེད་དུས་ད་སོག་ཡུལ་མ་ཚོགས་པ་དེ་ཧ་ལམ་སོག་ཡུལ་ངས་དེ་ན་འགྲོ་གྲོན་བཏང་མ་ཐུབ་པ་རེད་བསམ་གི་འདུག་གཞན་ཐག་ཉེ་ལོས་ཀྱི་ནི་སོག་ཡུལ་རེད། རྒྱ་ནག་ནི་ཚོགས་གི་མ་རེད། ལྷོ་ཀོ་རི་ཡ་ནི་བྱང་ཀོ་རི་ཡ་ཡོང་གི་མ་རེད། ཕྱོགས་གཉིས་ཀྱི་ས་མཚམས་དེ་ནི་ཨ་རིའི་སྲིད་འཛིན་ད་བདེ་འཇགས་དེ་ཐོག་ནས་ཕེབས་གི་མ་རེད། དེ་འདྲ་སོང་སིང་ག་པོར་ཐག་བཅད་ཡ་དེ་གཙོ་བོ་དེ་འགྲོ་གྲོན་དེ་ཐག་ཉེ་ཤོས་དེ་རེད། བྱས་ཙང་ནི་ད་དཔེར་ན་ཁ་སང་རེས་གཟའ་མིག་དམར་ཉིན་མོ་དེ་ལ་ཡ་ཀིམ་ཇོང་ཨུན་དང་ཌོ་ནལ་ཊམ་གཉིས་ཕལ་ཆེར་ཆུ་ཚོད་4ཅིག་ཕར་ཚུར་བཀའ་བསྡུར་གནང་། ད་སྐད་ཆ་མང་པོ་བཤད་ཡོད་ས་རེད། ད་ཕྱོགས་གཉིས་ཀ་ལ་སོ་སོ་དང་པོ་ཡོང་དུས་ད་ནས་བསམ་བློའི་འཆར་གཞི་ཅིག་ཡོད་རེད། འདུན་པ་ཅིག་ཡོད་རེད། རེ་བ་ཅིག་ཡོད་རེད། བྱང་ཀོ་རི་ཡའི་ངོས་ནས་ད་རིང་གི་གྲོས་མོལ་འདི་ལ་ཡ་རེ་བ་ག་རེ་བྱས་ནས་སླེབས་ཡོད་རེད། ད་ནང་བཞིན་སྲིད་འཛིན་ཊམ་གྱིས་ད་རེས་ཀྱི་ག་སོག་རེད། ད་ཆེས་མཐོའི་གྲོས་མོལ་ལྷན་འཛོམས་འདི་ལ་ཡ་ཐག་གཅོད་ག་རེ་ཅིག་ཡོང་ཡས་ཀྱི་རེ་བ་བྱས་ནས་ཕེབས་ཡོད་རེད། ཨ་རིའི་ངོས་ནས་ད་མི་ཚང་མས་ད་ལྟ་ཡིན་ན་དེ་ཌོ་ནལ་ཊམ་གྱིས་ག་རེ་བྱས་ནས་ཁོ་ཐུག་ག་རེད། ཨ་རིའི་གྲུབ་འབྲས་ནི་གས་ཐོན་ཡོད་མ་རེད། ད་ཡིག་ཆ་དེ་ནང་གྲོས་མཐུན་ཅིག་མིང་རྟགས་བཀོད་ཡོད། དེ་ནང་དང་པོ་དེ་ག་རེ་འཁོད་ཡོད་རེད་ན། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཏང་གི་ཡིན་ཟེར། ཚིག་དེ་མ་གཏོགས་ག་དུས་བཏང་གི་ཡིན། ག་འདྲ་སེ་བཏང་གི་ཡིན། མ་བཏང་ན་ཉེས་ཆད་ག་རེ་ག་རེ་ཡོད་དེ་ཞིབ་ཆ་གཅིག་ག་ཡོད་མ་རེད། ད་བྱང་ཀོ་རི་ཡའི་ངོས་ནས་ཡིན་ན་ཧ་ལས་པའི་གནད་འགག་ཆེན་པོ་རེད། ད་ནང་ཞོག་བྱང་ཀོ་རི་ཡའི་གཞུང་གིས་ག་རེ་ཟེར་གི་འདུག་ཟེར་ན། དུས་རབས་འདི་གི་དཔེ་དེ་མཇལ་འཕྲད་གལ་ཆེ་ཤོས་དེ་ཡིན། ཁིམ་ཇོང་ཨུན་དང་ཌོ་ནལ་ཊམ་གི་དེ། ད་བྱང་ཀོ་རི་ཡ་མཚོན་པ་ན་ད་ལྟ་བར་དུ་ཁིམ་ཇོང་ཨུན་གི་ཨ་མྱེས་ཨ་ཕ་ཁོ་གཉིས་ཀྱི་མི་ཚེ་ཁོ་རང་དཔེ་དེ་ཅིག་ཨ་རིའི་སྟོབས་ཆེན་རྒྱལ་ཁབ། ལྷག་པར་དུ་ནུབ་ཕྱོགས་རྒྱལ་ཁབ་ཁག་ར་སྟོབས་ཆེན་རྒྱལ་ཁབ་གང་ཅིག་འདྲ་མཉམ་གྱི་ངོས་ནས་རྒྱལ་དར་འདྲ་མ་སོང་ན་ཅིག་ཨ་རི་གི་རྒྱལ་དར་དང་བྱང་ཀོ་རི་ཡའི་རྒྱལ་དར་ཚོ་འདྲ་མཉམ་ནས་བསྒྲེངས། དཔེ་དེ་ཨ་རི་དང་ད་དཔེ་དེ་སྟོབས་ཆེན་རྒྱལ་ཁབ་ཁག་འདྲ་མཉམ་གྱི་སྒོ་ནས་ཅིག་ཅིག་ཡང་འདི་འདྲ་དཔེ་དེ་མི་ཚེ་ཁོ་རང་དཔེ་དེ་ཨ་མྱེས་ར་ཨ་ཕ་གཉིས་ཀྱི་མི་ཚེ་ཁོ་རང་རེ་བ་བརྒྱབ་པ་དེ་རེ་སྨོན་ཙམ་རེ་མ་གཏོགས་མ་འགྲུབ་པ་རེད། ཁིམ་ཇོང་ཨུན་གྱི་ངོས་ནས་འགྲུབ་པ་རེད། འགྲུབ་པ་དེ་ཁོ་རང་ཚོ་གི་ངོས་ནས་བྱང་ཀོ་རི་ཡ་ནས་གྲུབ་འབྲས་ཆེན་པོ་རེད་ལ། ཁོ་རང་ཚོ་གི་དཔེ་དེ་ཅིག་ད་ང་ཚོ་སྔ་མ་གི་བྱང་ཀོ་རི་ཡ་དེ་མིན་ད། ང་ཚོ་དཔེ་དེ་ག་དུས་ན་རྡུལ་ཕྲན་མཚོན་ཆའི་སྟོབས་ཤུགས་ལྡན་པའི་ད་འཛམ་གླིང་གི་ཡོངས་གྲགས་ཀྱི་རྒྱལ་ཁབ་ལྔ་ཟིག་ཡོད། དེའི་ཐོག་རྒྱ་གར། པ་ཀི་སི་ཐན། ཨི་སི་རལ་བསྡོམས་པའི་རྒྱལ་ཁབ་བརྒྱད་ཡོད་རེད་པ། ད་ང་ཚོ་འཛམ་གླིང་གི་རྡུལ་ཕྲན་མཚོན་ཆ་སྟོབས་ཤུགས་ལྡན་པའི་རྒྱལ་ཁབ་དགུ་པ་དེ་ཡིན་ད། ད་ང་ཚོ་སྔ་མ་ནང་བཞིན་སྣང་ཆུང་བྱས་ན་འགྲིག་གི་མ་རེད་ཟེར་དེ་ཟེར་ཡོད་རེད། དོན་དག་དེ་འགྲུབ་ཡོད་རེད། བྱང་ཀོ་རི་ཡ་ཡིན་ན་དངོས་གནས་ཅིག་ཁོ་རང་ཚོ་འདྲ་འདྲ་བྱེད་ཡག་གི་དམིགས་ཡུལ་དེ་བཅིངས་པ་རེད། དེ་འགྲུབ་པ་ཡོད་རེད། དེ་མ་ཟད་དཔེར་ན་ད་ཅིག་གི་ཟླ་བ་གསུམ་བཞིའི་གོང་ལ་ཡ་ཀིམ་ཨུན་ཇུལ་ཟེར་དུས་ཙ་ནས། ཀིམ་ཇོང་ཨུན་ཟེར་དུས་ཙ་ནས་རེད་པ། མི་གང་ག་གིས་ད་ག་རེ་ཟེར་སྐྱོན་བརྗོད་བྱེད་ས་དམའ་འབེབས་བྱེད་ས་ཐུག་ཡས་ཀྱི་བསམ་བློ་རྩ་བ་ནས་མེད་བསྡད་པའི་གི་གནས་སྟངས་ཅིག་རེད་པ། དཔེར་ན་ད་ལྷོ་ཀོ་རི་ཡའི་གི་ད་སྲིད་འཛིན་གྱི་མཚམས་མཚམས་ལ་ད་ཅིག་ཐུག་ཡས་ཀྱི་མཚམས་མཚམས་ལ་བཀའ་མོལ་གནང་ཡས་དང་འདི་འདྲ་ད་སྔོན་མའི་འདས་པའི་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་མ་གཏོགས་ཅིག་ཡོང་གི་ཡོད་མ་རེད། ད་ད་རེས་གནས་ཚུལ་དེ་བྱུང་བའི་རྐྱེན་གྱིས། དཔེར་ན། ད་རྒྱ་ནག་སྲིད་འཛིན་གྱིས་ད་རེས་ཐེངས་དང་པོ་ཐུག་པ་རེད་པ། དེའི་སྔོན་ལ་རྒྱ་ནག་སྲིད་འཛིན་གྱིས་ཐུག་གི་ཡོད་མ་རེད་པ། དཔེར་ན་ཅིག་གི་ཀིམ་ཇོང་ཁ་ཐུག་ཐུག་གི་ཡོད་མ་རེད། ད་རེས་ཊམ་གྱིས་ཐུག་ཚར་བ་རེད། ད་ཉི་ཧོང་གི་སྲིད་འཛིན་གྱིས་སྲིད་བློན་གྱིས་གང་ལྟར་གནད་དོན་གང་ཅིག་ཁག་ཅིག་སྒང་ལ་བཀའ་མོལ་གནང་ཡས་འདོད་པ་ཡོད་ན་ཐུག་གི་ཡིན་ཞེས་བཤད་བསྡད་ཀྱི་ཡོད་རེད། ད་རེས་ད་རྒྱལ་ཁབ་གཞན་དག་མང་པོ་ཅིག་གིས་པུ་ཏིན་གྱིས་ཐུག་གི་ཡོད་ཟེར། ད་ཅི་ཙམ་ནས་ཀིམ་ཡོ་ཇུང་དེ་རྒྱལ་སྤྱིའི་ནང་ལ་ཡ་ད་ངོས་འཛིན་ཡོད་པའི་དབུ་ཁྲིད་བཟོ་འདྲ་ཆགས་པའི་དུས་ཙམ་ནས་ད་རེས་གྲོས་མོལ་དེའི་ཐོག་ནས་གཅིག་བྱས་ན་ཀིམ་ཡོ་ཇུང་ལ་རྒྱལ་ཁ་ཆེ་ཤོས་ཤིག་ཐོབ་མེད་འགྲོ། རྒྱལ་ཁ་བླ་ན་མེད་པ་ཆེ་ཤོས་ཚད་ཀྱི་མ་བླ་ན་མེད་པ་དེ་ཀིམ་ཇོང་ཨུན་ལ་ཐོན་ཡོད་རེད། 2012ལོ་ཁོ་རང་གི་ཨ་ཕ་འདས་གྲོངས་སུ་ཕྱིན་དེའི་སྔོན་ན་ཀིམ་ཇོང་ཨུན་སུ་ཡིན་རྒྱལ་སྤྱིའི་ཐོག་ནས་མཐོང་བ་ཡོད་མ་རེད། མང་པོ་ཅིག་གིས། ད་དེ་ནས་ཉེ་ཆར་ཨ་རིའི་སྲིད་འཛིན་ཟླ་བ་3གི་གོང་ཨ་རིའི་སྲིད་འཛིན་ང་ཀིམ་ཇོང་ཨུན་ཐུག་ན་འགྲིག་གི་རེད་ཟེར་ཁྱབ་བསྒྲགས་དེ་མ་བྱས་བར་དུ། 2012ད་ལྟ་བར་དུ་རྒྱ་ནག་གི་གོམ་པ་རྒྱག་ས་ཡོད་མ་རེད། ལོ་12ཅིག་ཁྱེད་རང་དྲན་གྱི་ཡོད་ཀྱི་རེད། ལོ་ཁ་ཤས་ཅིག་གི་གོང་དུ་བྱང་ཀོ་རི་ཡའི་གསར་འགྱུར་ནང་ང་ཚོ་ད་ལྟ་བར་དུ་རྒྱ་ནག་གི་དཔེ་དེ་ཤར་སྒོ་སྲུང་མཁན་གྱི་སྒོ་ཁྱི་ནང་བཞིན་བསྡད་པ་ཡིན། ལྷོ་ཀོ་རི་ཡའི་ས་ཐོག་ཡོད་པའི་ཨ་རིའི་གི་དམག་དེ་བྱང་ཀོ་རི་ཡའི་ས་མཚམས་བར་དུ་ཡོང་ན་ང་ཚོ་གཅིག་པུ་གི་གྱོང་རག་ཡ་གི་ཡོད་མ། རྒྱ་ནག་གི་ས་མཚམས་བར་དུ་ཨ་རིའི་གི་དམག་ཡོང་བ་རེད་ཟེར། དེ་འདྲ་གི་དཔེ་དེ་རྒྱ་ནག་གི་དཔེ་དེ་ཡོང་མ་བཅུག་རྒྱ་ནག་གི་ཡ་མ་བྱེད། དེ་འདྲ་བྱེད་དུས་དཔེ་དེ་བྱང་ཀོ་རི་ཡའི་གསར་འགྱུར་ནང་དེ་འདྲ་སྤེལ་མྱོང་ཡོད་རེད། ད་ཡིན་ན་ཡང་རྐྱེན་ངན་གྲོགས་ཟེར་ན་རེད། ཅིག་ཀིམ་ཇོང་ཨུན་རང་ལ་མཚོན་པ་ཡིན་ན་ཌོ་ནལ་ཊམ་གྱིས་དཔེ་དེ་ཐུག་གི་ཡིན་ཟེར་དེ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། དེ་ནས་སོང་ཙང་རྒྱ་ནག་གི་ལམ་སང་ཁོ་རང་དཔེ་དེ་པེ་ཅིན་ན་དཔེ་དེ་གདན་འདྲེན་ཞུ་བ་མ་ཟད། དེ་འདྲའི་དེའི་རྗེས་ལ་ཡང་ཏཱ་ལེན་གྱི་ཞི་ཅིན་ཕིང་དང་ཐུག་བྱས་ཡང་གྲོས་མོལ་བྱས་རེད། ད་ད་ག་ནང་བཞིན་གྱི་རྒྱ་ནག་གི་དེ་འདྲ་བྱས་ཚར་བའི་རྗེས་དེ་ལ་ལྷོ་བྱང་ཀོ་རི་ཡའི་སྲིད་འཛིན་གཉིས་ཀ་ཐུག་ག་རེད། དེའི་རྗེས་ནས་ཡང་སྲིད་འཛིན་ཁྲོམ་གྱི་དཔེ་དེ་བྱང་ཀོ་རི་ཡའི་གཞུང་གི་དཔེ་དེ་དྲིལ་བསྒྲགས་བྱས་ཏེ་དཔེ་ཁོང་ཁྲོ་ལངས་གི་འདུག་ད་ཡོང་ས་མ་རེད་ཟེར་དུས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡའི་འགོ་ཁྲིད་གཉིས་སླར་ཡང་ཐུག་ག་རེད། ད་ཨུ་རུ་སུ་གི་དཔེ་དེ་ཕྱི་སྲིད་བློན་ཆེན་གྱིས་ཕུ་ཏིན་གྱི་དཔེ་དེ་མོ་སི་ཀོ་ཕེབས་རོགས་བྱེད་ཟེར། ད་ངས་ད་ལྟ་ལྟ་དགོས་ཟེར། ལོ་ཁ་ཤས་ཅིག་གོ་ཁོ་ཁ་ཡ་ཅིག་ཉན་མ་ད་དེང་སང་ད་རྒྱལ་སྤྱིའི་ཐོག་ནས་དངོས་གནས་ཁོ་དཔེ་དེ་ད་ཉི་ཧོང་ག་ཅིག་གྲོས་མོལ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་དངོས་གནས་ད་ཐེངས་ཀྱི་ཐུག་འཕྲད་དེ་ཁིམ་ཇོང་ཨུན་མཚོན་ན་ད་སྲིད་དབང་སྒེར་གཅོད་པ་རེད། མི་གསོད་ལག་དམར་རེད། ཤན་པ་རེད་ཟེར་ག་རེ་ཟེར་ན་མ་ཟེར་ན་ད་ཐེངས་ཐུག་འཕྲད་འདི་ནས་རྒྱལ་སྤྱིའི་འགོ་ཁྲིད་ཅིག་ག་འགྱུར་ཚར་རེད་ད། བྱས་ཙང་ད་དཔེར་ན་ད་རེས་ཅིག་ཊམ་དང་ཅིག་ཀིམ་ཇོང་གཉིས་དེ་ག་རེ་ཟེར་དགོས་རེད། ད་ཆེས་མཐོའི་དབུ་ཁྲིད་ཀྱི་མཇལ་མོལ་ལྷན་འཛོམས་གནང་ནས་གང་ལྟར་ཅིག་དོན་ཚན་བཞི་བྱས་པའི་ཡིག་ཆ་ཅིག་མར་ས་རྟགས་བཀོད་ནས་མར་ཕྱི་ལོགས་བཀྲམ་པ་རེད་བ། ད་དོན་ཚན་བཞི་དེའི་ནང་ལ་ཡ་འདུག་སེ་ཕར་ཅིག་ཀློག་དུས་ཙམ་མ་ཅིག་ཉམས་ཞིབ་མང་པོ་ཅིག་གིས་ཟེར་ཚུལ་འདི་ནང་ལ་སྔོན་མའི་གི་ཡིག་ཆ་རྙིང་པ་ཅིག་པར་སློག་བརྒྱབ་པའི་བཟོ་འདྲ་མ་གཏོགས་གསར་པ་གང་ཡང་མི་འདུག་བཤད་བསྡད་ཀྱི་འདུག་ཡིན་ནའི་སྲིད་འཛིན་ཊམ་གྱིས་ཁ་སང་གསར་འགོད་ལྷན་ཚོགས་གནང་བའི་སྐབས་ལ་ཡིན་ནའི་ད་རེས་ཀྱི་གྲོས་མོལ་དེ་ཡག་པོ་ཞེ་པོ་བྱུང་སོང་། ད་དཔེར་ན་ཀིམ་ཇོང་ལ་བསྟོད་བསྔགས་ཞེ་པོ་ཅིག་གནང་གི་འདུག་ཅིག་སྲིད་འཛིན་ཊམ་ཁོ་རང་ཡིན་ནའི་ད་ད་རེས་དཔེ་དེ་ད་ཨ་མི་རི་ཀའི་སྲིད་འཛིན་གོང་མ་སུས་ཀྱིས་གནང་མ་ཐུབ་པ་ཅིག་ཁོ་རང་གིས་གནང་པ་ཡིན་བྱས་ནས་ད་ཞེ་པོ་ཅིག་ངོམ་བསྡད་ཀྱི་ཡོད་རེད་བ། བྱས་ཙང་ནས་དངོས་གནས་ད་རེས་ཀྱི་ཅིག་གྲོས་མོལ་འདིའི་ཐོག་ནས་ཨ་མི་རི་ཀའི་ཕྱོགས་ལ་ཡ། དཔེར་ན་ད་ཨ་མི་རི་ཀའི་ཕྱོགས་ནས་ད་བྱང་ཀོ་རི་ཡའི་གི་རྡུལ་ཕྲན་གོ་མཚོན་འདི་མེད་པ་བཟོ་ཡས་འདི་ད་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་རེད་ཆགས་བསྡད་ཀྱི་ཡོད་རེད། ཀིམ་ཇོང་ཐུག་དགོས་ཡས་ཀྱི་རྒྱུ་མཚན་དེ་འདིའི་དོན་དག་ལ་ཐུག་དགོས་ཀྱི་ཡོད་རེད་བ། བྱས་ནས་ད་འདི་ཚོའི་སྒང་ལ་ཡ་ཨ་མི་རི་ཀའི་གི་ད་ཅིག་ཉམས་ཞིབ་པ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། སྲིད་དོན་གྱི་འགན་བཞེས་མཁན་ཚོ་གི་ཁོང་ཚོས་གི་ཅིག་ག་དེ་ལ་ཡ་ཚད་རབ་ཅིག་ག་རེ་བཞག་གི་འདུག་ད་སྲིད་འཛིན་ཌོ་ནལ་ཊམ་རྒྱབ་སྐྱོར་བྱས་ནས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ངན་པ་རྒྱབ་སྐྱོར་བྱས་བསྡད་མཁན་ཁག་ཅིག་གིས་ད་ད་ཐེངས་དེ་ག་རེ་མིན་ཅིག་ཧ་གོ་ཡ་ཟེར་གི་མི་འདུག་ཁ་གསལ་པོ་མི་འདུག་ད་ད་ཐེངས་ཀྱི་དཔེ་དེ་ཁྱེད་རང་ཟེར་བ་ནང་བཞིན་རེད། 2000་ཕྱི་ཟླ་10པའི་ནང་སྲིད་འཛིན་ཁི་ལིན་ཏོན་གྱི་ཕྱི་སྲིད་དྲུང་ཆེ་མེ་ཌི་ལིན་ཨོལ་བྷ་རའིཊ་སྐབས་དེ་དུས་བྱང་ཀོ་རི་ཡ་ཕེབས་པ་ནས་ད་ལྟ་ནང་བཞིན་གྱི་བྱང་ཀོ་རི་ཡས་ད་ལྟ་གི་དཔེ་དེ་ཁས་ལེན་འདི་འདྲ་མང་པོ་བྱས་ཚར་རེད། ཡིན་ན་ལག་ལེན་བསྟར་ཡོད་མ་རེད། རྡུལ་ཕྲན་མཚོན་ཆ་མེད་པར་བཏང་གི་ཡིན་ཟེར་ཅིག་ཁང་པ་རྙིང་པ་ས་དོང་རྙིང་པ་དེ་འདྲ་ཅིག་འབར་རྫས་རྒྱབ་ཅིག་གཏོར་ར་དེ་འདྲ་མ་གཏོགས་ཅིག་དངོས་གནས་དྲང་གནས་ཁོང་ཚོ་བྱས་ཡོད་མ་རེད། ད་ད་ཐེངས་ཅིག་ཨ་རིའི་གཞུང་ཡིན་ན་རེད། གྲོས་ཚོགས་འཐུས་མི་ཡིན་ན་རེད། ལྷག་པར་དུ་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་པ་ཡིན་ན་རེད། མང་པོ་ཅིག་གིས་ཅིག་བྱང་ཀོ་རི་ཡས་ནམ་ཡང་རྡུལ་ཕྲན་མཚོན་ཆ་དེ་མེད་པ་བཏང་གི་མ་རེད། མེད་པ་མ་བཏང་བ་མ་ཟད་ཅིག་ཌོ་ནལ་ཊམ་ཡིག་ཐོག་ནས་རྦད་དེ་ཅིག་བརྟན་པོ་བྱས་ནས་ཅིག་བཀར་ས་དེ་འདྲ་འཛིན་ས་དེ་འདྲ་མི་འདུག་ད་ཁོ་རང་གི་སྐད་ཆ་ག་རེ་ཟེར་གི་འདུག་ན། ང་ཁིམ་ཇོང་ཨུན་ལ་ཡིད་ཆེས་ཡོད། ཁིམ་ཇོང་ཨུན་ང་ཡིད་ཆེས་ཡོད་མདོག་ཁ་པོ་རེད། ང་གཉིས་འབྲེལ་བ་ཡག་པོ་བྱུང་སོང་ཟེར། འདི་འདྲ་འདྲ་ཅིག་རེད་མ་གཏོགས་མ་གཞི་ནས་ཅིག་ཌོ་ནལ་ཁྲམ་གི་སྲིད་དབང་བཟུང་ནས་ཕྱིན་ཆད་ཨ་རི་གི་ཕྱི་འབྲེལ་སྲིད་ཇུས་ཡིན་ན་རེད། ཅིག་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཐུག་སྟངས་དེ་སྔ་མའི་ལམ་སྲོལ་ཡོད་པ་དེ་ཚང་མ་འགྱུར་བ་བཏང་བྱས་ཅིག་ཁོ་རང་གི་ཅིག་སྐབས་ཐོག་སྐབས་ཐོག་ག་རེ་དྲན་པ་དེ་འདྲའི་སྲིད་ཇུས་ལག་ལེན་བསྟར་བྱས་ཅིག་གཏན་འཁེལ་སུ་ཡོད་མ་རེད། གལ་སྲིད་ཅིག་སྔ་མ་གི་ལུགས་སྲོལ་ར་ཅིག་ན་ད་ཐེངས་ཀྱི་འདི་འདྲ་ཅིག་ཧ་ལམ་ཅིག་ཐུག་ཐུབ་ཡ་དེ་ཡོང་གི་མ་རེད་ཟེར། ད་མང་པོ་གི་དེ་འདྲ་གཟིགས་ བྱས་ཙང་ད་དཔེར་ན་ཁ་ས་ཅིག་གི་ཆུ་ཚོད་4་བཀའ་བསྡུར་གནང་བའི་རྗེས་ལ་ཡ་ད་གསར་འགོད་ལྷན་ཚོགས་གསར་འགོད་ལྷན་ཚོགས་དེ་ད་དེ་སྔ་ཡིན་ན་མི་དབུ་ཁྲིད་གཉིས་མཇལ་བའི་མཇལ་གྲུབ་པའི་རྗེས་ལ་ཡ་དབུ་ཁྲིད་གཉིས་ཀ་ཟུང་འབྲེལ་གྱི་བསྒྲགས་གཏམ་གསལ་བསྒྲགས་གནང་བ་རེད། ད་ག་ནང་བཞིན་ཐུན་མོང་གི་གསར་འགོད་ལྷན་ཚོགས་གནང་གི་ཡོད་རེད་པ། ད་རེས་དེ་ལ་ཡ་གསར་འགོད་ལྷན་ཚོགས་འདི་སྲིད་འཛིན་ཀྲམ་གཅིག་པོ་མ་གཏོགས་ཅིག་ཀིམ་ཇུང་འདི་ནང་ལ་ཡ་སླེབས་ཡོད་མ་རེད། ཨ་ནི་གསར་འགོད་ལྷན་ཚོགས་འདིའི་སྐབས་དེ་ལ་ཡིན་ན་ད་དེ་སྔ་ཨ་མི་རི་ཀའི་གི་ཁྱོན་ནས་ཚིག་བེད་སྤྱོད་མ་བཏང་ཡས། དེ་སྔ་ད་དཔེར་ན་ཅིག་བེད་སྤྱོད་བཏང་ཡས་ལ་ཞེ་པོ་ཅིག་གི་འཛེམ་ཟོན་བྱེད་ཡས་ཀྱི་ཚིག་གཉིས་བེད་སྤྱོད་བཏང་པ་རེད་ཅེས་ད་གང་ལྟར་ཞེ་པོ་ཅིག་ཞིག་འདུག་དཔེར་ན་གཅིག་འདི་ད་གང་ལྟར་ད་འདི་ཕལ་ཆེར་གཅིག་བྱས་ན་སྲིད་འཛིན་ཀྲམ་གྱིས་ལག་ལེན་བསྟར་ཡས་ཀྱི་བཟོ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དམག་འཐབ་ཀྱི་རྩེད་མོ་རྩེ་གི་མེད་ཟེར་ཏེ་ད་གང་ལྟར་ད་ཡན་འདི་ད་ལྷོ་ཀོ་རི་ཡའི་ནང་ལ་དམག་སྦྱོང་བྱེད་ཡས་མཚམས་འཇོག་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་ག་ནང་བཞིན་ད་དབྱིན་ཇིའི་ཚིག་ལ་ཡ་provocation ཟེར་ཏོ་དེ་ལས་བོད་སྐད་ལ་བསྒྱུར་བ་ན་དཔེར་ན་དམག་འཁྲུག་སློང་གཞིའམ་ཡང་ན་མིན་ན་ཁོང་ཁྲོ་ལངས་ཡས་ཀྱི་ཅིག་ལས་ཀ་དེ་འདྲ་བྱེད་ཀྱི་མེད། འདི་ནམ་རྒྱུན་ཡིན་ན་ཨ་མི་རི་ཀའི་གི་ཆབ་སྲིད་མི་དང་དབུ་ཁྲིད་ཚོས་རྩ་བ་ཉིད་ནས་ཚིག་བེད་སྤྱོད་མ་བཏང་ཡས་ཚུར་བྱང་ཀོ་རི་ཡའི་གི་ཚུར་ཨ་མི་རི་ཀ་ལ་སྐྱོན་བརྗོད་བྱེད་ཡས་ཀྱི་ཚིག་ཅིག་རེད། ད་རིང་ཕར་ཚིག་དེ་བེད་སྤྱོད་བཏང་གནང་སོང་ང་། དེའི་ཐོག་ལ་ཡ་དཔེར་ན་ཅིག་གི་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ལྷག་པར་དུ་ཅིག་གི་ཕ་གི་ཀོ་རི་ཡ་གཉིས་ཡོད་སའི་གི་ཉེ་འབྲེལ་ཡོད་པའི་གི་ད་དཔེར་ན་ལྷོ་ཀོ་རི་ཡ་རེད། ཉི་ཧོང་རེད། དེ་ཚོའི་གི་ཐོག་ལ་ཡ་དེའི་ཐོག་བཀའ་མོལ་གནང་རྒྱུ་དེ་ལ་སེམས་འཚབ་ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་གི་སྲིད་འཛིན་ཀྲམ་གྱིས་དེ་འདྲ་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ད་དངོས་གནས་བྱས་ན་ཅིག་ད་ལྟ་བར་དུ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་བྱས་ནས་ལོ་70་ལྷག་གི་རིང་ཀོ་རི་ཡའི་དམག་འཁྲུག་53་ནས་མཇུག་བསྡུས་ཏེ་མཇུག་མཚམས་བཞག་གི་ད་ལྟ་བར་དུ་ཅིག་ཨེ་ཤི་ཡ་མངའ་ཁུལ་དེ་ཞི་བདེ་བརྟན་ལྷིང་ཡོང་དགོས་པའི་རྒྱུ་རྐྱེན་གཙོ་བོ་དེ་ཨ་རིའི་དམག་ཕ་གི་དེ་དེ་འདྲ་ལོ་རྟག་པར་ཞིག་འབྲེལ་ཡོད་རྒྱལ་ཁབ་ག་བ་ཡིན་ན་མཉམ་འབྲེལ་དམག་སྦྱོང་བྱས་པ་དེ་བཀའ་དྲིན་དེ་རེད། དངོས་གནས་བྱས་ན་འདི་འདྲ་འདྲ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ནའི་ལྷོ་ཀོ་རི་ཡའི་སྲིད་འཛིན་དང་ལྷོ་ཀོ་རི་ཡའི་གཞུང་ལ་སྔོན་ན་རྦད་དེ་གྲོས་བསྡུར་བྱས་དེ་འདྲ་བྱེད་དགོས་ཀྱི་རེད། དེ་བྱས་ཡོད་ས་མ་རེད། སྲིད་འཛིན་ཁྲམ་གྱིས་ད་ལོ་ནས་རྦད་དེ་ད་འགྲོ་གྲོན་ཆེན་པོ་རེད། བྱང་ཀོ་རི་ཡ་རྦད་དེ་འཁྲུག་རྩོད་སློང་ཡ་གི་དེ་འདྲ་གི་ཅིག་མ་གཏོགས་འགྲོ་གྲོན་ཆེན་པོར་ཕན་ཐོགས་ཀྱི་མི་འདུག་མཉམ་འབྲེལ་དམག་སྦྱོང་བྱེད་ཀྱི་མིན་མཚམས་འཇོག་གི་ཡིན་ཟེར་དེ་བྱེད་དུས་རྦད་དེ་ཉི་ཧོང་། ལྷོ་ཀོ་རི་ཡ། ཨོ་སི་ཁྲེ་ལི་ཡ། ཧྥི་ལི་པིན། སིང་ག་པོར། འདི་ཚང་མ་རྒྱལ་ཁབ་ལྔ་དེ་རེད། ལྷོ་ཀོ་རི་ཡ་གཅིག་པོ་མ་རེད། ཨ་རི་དང་རྦད་དེ་བདེ་འཇགས་མཉམ་འབྲེལ་ད་དེ་ཁོངས་ད་ལྟ་ཐེ་ཝན་ཚུད་ཀྱི་རེད། ཐེ་ཝན་བྱས་ན་དྲུག་རེད། དེ་ཚོ་སུ་ལ་རྦད་དེ་བཙན་འཛུལ་ར་དེ་འདྲ་བྱུང་དམག་རྒྱག་པ་ཡིན་ན་ཨ་རི་རྦད་དེ་མཉམ་དུ་འགྲོ་དགོས་དེ་འདྲ་ཆིངས་ཡིག་བཞག་པ་དེ་རེད། ཡིན་ན་ཌོ་ནལ་ཁྲམ་གྱིས་ཁྱབ་བསྒྲགས་བྱས་པ་རེད། ད་འདི་ཕྱོགས་གཅིག་གི་ལག་ལེན་བསྟར་ཐུབ་པ་དེ་འདྲ་མ་རེད། ཕྱོགས་གཉིས་ཀྱི་གྲོས་མཐུན་གཅིག་རེད། དེ་ནི་ཌོ་ནལ་ཁྲམ་གྱིས་ཁིམ་ཇོང་ཨུན་ཐུག་འཕྲད་ཀྱི་གསར་འགོད་ལྷན་ཚོགས་ཀྱི་རྗེས་ལ་ABC་བཅར་འདྲི་ཞུས། དེའི་ནང་ན་ཁོ་རང་གི་འགྱུར་ས་ཡོད་པ་འགྱུར་བ་ཡོད་ཟེར་ཚིག་གཅིག་བཤད་ཡོད་རེད། ཁོ་རང་ག་རེ་ཟེར་ཇོ་ལོ་རྗེས་མ་གཅིག་བཏང་ན་ངས་འདི་ནོར་ཡོད་ཟེར་གྱི་ལོ་རྗེས་མ་ང་ཡོང་རྗེས་ད་ངས་དེ་འགྲིག་མི་འདུག་ཟེར། ཨ་ནི་དམག་སྦྱོང་བྱས་ཏེ་ངས་དེ་འགྱུར་བ་བཏང་ཆོག་གི་རེད། ཁོ་རང་ཡིན་ན་འདི་ཆ་ཚང་ཅིག་ཁ་ནས་བཤད་པ་རེད། སྲིད་འཛིན་ཁྲམ་གྱིས་ཅིག་ཌོ་ནལ་ཁྲམ་ག་དུས་ཡིན་ན་ཅིག་བསམ་བློ་ཡག་པོ་མ་བཏང་བཀའ་མོལ་གང་ཅི་མི་འཇུ་གནང་གི་རེད་བ། དེ་འདྲ་ཅིག་ཏུ་གཅིག་བཏང་ན་ཁ་ནང་ནས་དེ་འདྲ་ཤོར་ར་མི་འགྲོ། ད་གང་ལྟར་འདི་ཅིག་ལས་སླ་བོ་ལག་ལེན་བསྟར་ཐུབ་མཁན་ཅིག་མ་རེད། ད་ལྷོ་ཀོ་རི་ཡ་གཅིག་པོ་མ་རེད། ཨ་རི་གི་རྦད་དེ་མཐུན་གྲོགས་རྒྱལ་ཁབ་ཚང་མ་བློ་འཚབ་དཔེ་ཆེན་པོ་རེད། བྱས་ཙང་ནི་དོ་ཚན་ད་ཆབ་སྲིད་དབུ་ཁྲིད་ཚོས་ཀྱི་གང་ལྟར་ཐག་གཅོད་ག་རེ་ཕྱི་འབྲེལ་གྱི་ཐག་གཅོད་གནང་གི་ཡིན་ནའི་རེད། རྒྱལ་ནང་གི་ཐག་གཅོད་ག་རེ་གནང་ཐག་གཅོད་མང་པོ་ཞེ་པོ་ཅིག་རྒྱལ་ཁབ་དེའི་ནང་ལ་ཡོད་པའི་མི་མང་གིས་ཁོ་རང་ལྷག་པར་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་བྱེད་མཁན་མི་མང་ཚོས་ཀྱི་བསམ་བློ་གི་རྒྱབ་སྐྱོར་དེ་མུ་མཐུད་གནས་ཡས་ལ་ཡ། ད་གང་ལྟར་ལས་ཀ་བྱས་བསྡད་ཀྱི་ཡོད་རེད། ད་རེས་ཀིམ་ཇུང་དང་ཐུག་འཕྲད་བྱས་པའི་གི་གནས་ཚུལ་འདི་གི་ཌོ་ནལ་ཁྲམ་གྱིས་རྒྱལ་ནང་ལ་ཨ་རི་རྒྱལ་ནང་ནང་ལ་ཡ་དེ་བེད་སྤྱོད་ག་འདྲ་བཏང་གི་རེད། དེ་གི་ལྷག་པར་དུ་རིང་མིན་ཡོང་བསྡད་ཀྱི་ད་ཨ་རི་ནང་བར་བརྒལ་གྱི་འོས་བསྡུ་སླེབས་རན་བསྡད་ཀྱི་ཡོད་རེད། དེ་ཚོ་བེད་སྤྱོད་ག་རེ་བཏང་གི་རེད། ཨ་ནི་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་མི་དེ་ཚོ་ལ་ཡ་དེ་ཤུགས་རྐྱེན་ག་རེ་ཞིག་ཡོང་གི་རེད། ད་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ད་ལོ་སྤྱི་ཟླ་12་པའི་ནང་གི་གྲོས་ཚོགས་འཐུས་མི་འོས་འདེམས་དེ་དམིགས་ཡོད་ཀྱི་རེད། ཌོ་ནལ་ཁྲམ་གྱིས་སྲིད་དབང་བཟུང་བའི་རྗེས་ལ་ད་དཔལ་འབྱོར་ཡར་རྒྱས་ཕྱིན་པ་ཡིན། ཁྲལ་བཅག་ག་ཡིན་ཟེར་ད་མང་པོ་ཅིག་ཁོ་རང་གིས་སྒྲོག་གི་ཡོད་རེད། ད་ད་ལྟ་ང་ཚོ་བལྟས་བསྡད་པ་ཡིན་ན། ཅིག་ཁྲལ་བཅག་པ་དེ་ནི་འབྱོར་ལྡན་པ་1%ག་ཁེ་ཕན་ཡོད་པ་ཅིག་དེ་ནས་ཁོ་རང་གི་རྦད་དེ་ཅིག་མི་མང་དང་མི་ཅིག་སྐྱོ་བོ་ཡོད་པ་ཅིག་འཕྲོད་བསྟེན་ལྟ་སྐྱོང་བ་དེ་འདྲ་ཨོ་བྷ་མའི་དུས་སྐབས་གཏན་འབེབས་བྱས་ཡོད་པ་དེ་ཚོ་ཚང་མ་མེད་པ་བྱས། ཅིག་ད་མི་རིགས་དཀར་པོ་ ལྷག་པར་དུ་ཁོ་རང་ནང་བཞིན་གྱི་འབྱོར་ལྡན་པ་དེ་ཚོ་རྦད་དེ་ཕན་ཐོགས་ཡོད་སྲིད་ཇུས་མང་པོ་ཅིག་བཏོན་དུས་ཁོ་རང་འོས་ཤོག་གཡུག་མཁན་མང་པོ་ཅིག་གིས་ཌོ་ནལ་ཊམ་གྱི་བྱེད་སྟངས་ཁག་ཅིག་ལྷག་པར་དུ་བཀའ་མོལ་གནང་སྟངས་ཅིག་ཅན་འདོད་པ་མ་ཁེངས་པ་མང་པོ་ཡོད་རེད། འདི་འདྲ་སོང་ཙང་ཅིག་གྲུབ་འབྲས་ཆེན་པོ་ཅིག་སྟོན་དགོས་ན་གཅིག་བྱས་ན་ཌོ་ནལ་ཊམ་གྱིས་ཁོ་རང་གི་སྤྱི་ཟླ་12ཀྱི་འོས་འདེམས་དེ་ཏན་ཏན་དམིགས་ཡོད་ཀྱི་རེད། ཡིན་ན་དེ་འོས་འདེམས་དེ་དམིགས་ཡོད་པ་ཡིན་ན་དེ་གྲུབ་འབྲས་ཡག་པོ་ཅིག་ཐོན་དགོས་རེད་བ། ཡིན་ན་གྲོས་མཐུན་དེ་ནང་བལྟས་པ་ཡིན་ན། ད་ལྟ་ཁ་གསལ་གསལ་མི་འདུག་མ་གཏོགས་ཡོངས་གྲགས་ཀྱི་ག་རེ་ཟེར་གྱི་འདུག་བྱང་ཀོ་རི་ཡས་ལོ་15འི་ནང་རྡུལ་ཕྲན་མཚོན་ཆ་དེ་མེད་པར་བཏང་དགོས་ན་ལོ་15། ད་ཀོ་རི་ཡའི་ཕྱེད་གླིང་ཧྲིལ་པོ་རྡུལ་ཕྲན་མཚོན་ཆ་མེད་པ་བཟོས་བྱང་ཀོ་རི་ཡ་གཅིག་པོ་ཟེར་གྱི་ཡོད་མ་རེད། ལྷོ་ཀོ་རི་ཡ་ཉི་ཧོང་དེ་ཉེ་འཁོར་གྱི་སྐམ་མཚོ་ནམ་ཟེར་ན་ཨ་རི་གི་རྡུལ་ཕྲན་མཚོན་ཆ། ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཨ་རི་གི་རྡུལ་ཕྲན་མཚོན་ཆའི་འགེབས་སྐྱོར་འོག་ཡོད་རེད། དེ་ཚོ་ཚང་མ་མེད་པ་བཟོ་དགོས་ཟེར་དུས། ལོ་15གི་རྩིས་རྒྱག་གི་ཡོད་རེད། ལོ་15གི་ནང་ཌོ་ནལ་ཊམ་འགྲོ་ཚར་གི་རེད། ལྷོ་ཀོ་རི་ཡའི་མུན་ཇེ་ཨིན་འགྲོ་ཚར་གི་རེད། ཁོ་བསྡད་བསྡད་གི་རེད། ད་ག་བ་ལས་སོང་། བྱས་ཙང་ག་འདྲ་ད། ཡིན་ནའི་ད་འདུག་བལྟས་དུས་ཙ་ནས་ཌོ་ནལ་ཊམ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་མི་རིགས་དཀར་པོ་ད་ཅིག་ཨ་མི་རི་ཀའི་ནང་ལ་མཁྲེགས་འཛིན་བྱེད་དུས་ཚོ་མང་པོ་ཞིག་ད་ད་ལྟ་འདུག་བྱས་ཡང་ཅིག་གསར་འགྱུར་བརྒྱུད་ལམ་དེ་ཚོའི་གི་མི་མང་བསམ་ཚུལ་བསྡུས་པ་དེ་བལྟས་པ་ཡིན་ན་འགྱུར་བ་ཞེ་པོ་ཞིག་གང་ཡང་འགྲོ་གི་ཡོད་ས་མ་རེད་བ། བྱས་ཙང་ད་ག་འདྲ་ཅིག་བྱས་ན། ཁོས་འདི་བེད་སྤྱོད་ཏན་ཏན་ཤུགས་ཆེན་པོ་ཞིག་བཏང་གི་རེད། བྱས་ཙང་། མདོར་བསྡུས་ན་ད་དེ་རིང་འདི་འདུག་བྱས་ཞུ་མཚམས་བཞག་གི་ཡིན། ཨ་ནི། དེ་རིང་འདིར་འདུག་བྱས་ཕེབས་པ་དེ་ལ་ངས་སླར་ཡང་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཁེ་ན་ཌའི་ནང་ལ་ཡ། ཅིག་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཁེ་ན་ཌ་གཞུང་མང་ལ་ཡ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་གནང་གི་ཡོད་པ་དང་། ད་ཅིག་བོད་པ་བཙན་བྱོལ་བ་ཚོས་ཁེ་ན་ཌ་གཞུང་མང་གཉིས་ལ་རྟག་ཏུ་བཀའ་དྲིན་རྗེས་དྲན་ཞུ་བཞིན་པ་བཅས་ཀྱི་སྐོར་དང་། ཨ་རིའི་གཞུང་གིས་བོད་མིའི་ཆོས་དད་རང་དབང་སྐོར་ལ་ཡ་ཐུགས་སྣང་ག་འདྲ་གནང་གི་ཡོད་མེད་བཅས་ཀྱི་བརྗོད་བྱ་གཉིས་ཀྱི་ཐོག་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་ལ་ཡ་གསན་གཟིགས་གནང་བ་ལ་ཨ་རི་རླུང་འཕྲིན་ཁང་ནས་ཡོད་པའི་ཚང་མས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་འདིར་ལས་རིམ་མཚམས་འཇོག་ཞུས་པ་ཆབས་ཅིག་ལས་རིམ་རྗེས་མ་རྣམས་མཇལ་ཡོང་། ཐུགས་རྗེ་གནང་།